དཀོན་མཆོག་གིས་ང་ཚོ་ཅི་འདྲ་ཁྱད་པར་དུ་གསོས་མི་འདུག་གམ། མི་ཁ་ཅིག་གིས་བསམ་པར། འགྲོ་བ་མི་རྣམས་ནི་སྲོག་ཆགས་སེམས་ཅན་ལས་བྱུང་བ་ཞིག་རེད་དྲན་གྱི་ཡོད་རེད། གཞན་པ་ཚོས་བསམ་པར། ང་ཚོ་ནི་སེམས་ཅན་ལས་སྐྱེ་བ་བླངས་པར་འདོད་ཀྱི་ཡོད་རེད། རྒྱུ་མཚན་འདི་དག་ལས། ཡང་མང་པོའི་སེམས་ནང་ལ་མི་དང་སེམས་ཅན་བར་ཁྱད་པར་ཆེན་པོ་མེད་པར་འདོད། ཡིན་ནའི་གསུང་རབ་ནང་མི་རེ་ངོ་རེ་ནི་ཆེས་ཐོག་མའི་སྐྱེས་པ་དང་བུད་མེད་ལས་བྱུང་བར་གསུངས་ཡོད་པ་རེད། ད་རུང་མི་རེའི་སེམས་ནུས་དང་བླ་སྲོག་ནི་སྐྱེ་སྲིད་ལས་བྱུང་བ་ཞིག་མ་རེད། ཡིན་ཡང་། དཀོན་མཆོག་གིས་འཆར་སྒོ་ངེས་ཅན་དང་ཁྱད་པར་དུ་བཟོས་པ་ཞིག་རེད། སོང་ཙང་། འགྲོ་བ་མིའི་བླ་སྲོག་དང་སེམས་ཉིད་ལ་སྔར་མེད་ཀྱི་ཁྱབ་པ་མེད་ལ། ཐོག་མ་ཉིད་ནས་འགྲོ་བ་མིའི་མི་ཚེའི་འགོ་བརྩམས་ཡོད་པ་རེད། དཀོན་མཆོག་གིས་འགྲོ་བ་མི་རྣམས་གསར་བཟོ་གནང་དུས། མི་རྣམས་སྲོག་ཆགས་ལས་ཁྱད་པར་དུ་ཕྱེ་ཡོད། ཁོང་རྣམས་ནི་དཀོན་མཆོག་གིས་ཁོང་དང་འདྲ་པོ་བཟོས་བཞག་པའི་འགྲོ་བ་ཁོ་ན་རེད། འདིའི་དོན་ནི། ཕྱིའི་ལུས་གཟུགས་ཀྱིས་ང་ཚོ་དཀོན་མཆོག་ཁོང་དང་འདྲ་བ་མེད་ལ། རྒྱུ་མཚན། དཀོན་མཆོག་ནི་བླ་སྲོག་གམ་སེམས་ཉིད་རེད། ཡིན་ནའི་གང་ཡིན་པས་ནི། ང་ཚོའི་ཀུན་སྤྱོད་ལམ་ནས་དཀོན་མཆོག་འདྲ་བོ་བྱེད་ཆོག་པ་རེད་ལ། བསམ་པའི་ངོས་ནས་དཀོན་མཆོག་དང་འབྲེལ་བ་བྱེད་ཆོག་པ་རེད། འདི་ནི་ང་ཚོ་ལ་ཡོད་པའི་དཀོན་མཆོག་གི་སྣང་བརྙན་རེད། འདི་གིས་འགྲོ་བ་མི་རྣམས་སྲོག་ཆགས་སེམས་ཅན་ཚང་མ་ལས་ཁྱད་དུ་འཕགས་པ་དང་རིན་ཐང་ཅན་དུ་གྱུར་ཡོད། སེམས་ཅན་ལ་དཀོན་མཆོག་གིས་ཡ་མཚན་ཅན་གྱི་རིག་པའི་ནུས་པ་གནང་ཡོད་པ་དང་། དེ་ཡིས་ཁོ་ཚོའི་འཚོ་བ་ལ་སྟངས་འཛིན་བྱེད་བཞིན་ཡོད་པ་རེད། འཇིག་རྟེན་ཐོག་གི་སེམས་ཅན་ཚང་མ་ནི་དཀོན་མཆོག་ཁོང་གིས་དཔོག་དཀའ་བའི་ཚན་རིག་ལས་བྱུང་བ་རེད། ཡིན་ཡང་དཀོན་མཆོག་གིས་མི་རྣམས་ལ་ཅུང་མི་འདྲ་བའི་ཆེད་སྒོ་འདོན་བཞིན་ཡོད་ལ། ཁོང་གིས་མི་རྣམས་ལ་ཤེས་རབ་ཀྱི་བློ་བསྩལ་ནས། དེས་ཁོང་ཚོ་ལ་བཟང་སྤྱོད་དང་ལེགས་ཉེས་ཤན་འབྱེད་ཀྱི་ལམ་སྣེ་སྟོན་བཞིན་ཡོད། དཀོན་མཆོག་གིས་འགྲོ་བ་མི་རྣམས་ལ་སྟོན་མཇུག་གི་བློ་ཡི་མཐུན་འགྱུར་གནང་ནས། དེ་ཡིས་མི་ལ་སེམས་ཅན་གཞན་དང་འཇིག་རྟེན་ལ་དབང་བསྒྱུར་བའི་སྡོང་གྲོགས་ཀྱི་ལས་བྱེད་བཞིན་ཡོད། དཀོན་མཆོག་གིས་འགྲོ་བ་མི་ལ་གཞི་རྩའི་སྣོད་བཅུད་ཅ་དངོས་རྣམས་བསྐྲུན་པ་དང་། དེར་འཇུག་པའི་ལས་དང་འགན་དབང་ཁོང་ཚོའི་བྱེད་ནུས་ལ་རག་ལས་པར་བྱས་ཡོད། ཁོང་གིས་མི་རྣམས་ཡིད་འོང་གི་ལྡུམ་རར་བཞག་ཡོད་ལ། ཡིད་འོང་གི་ལྡུམ་ར་དེ་ཡི་མིང་ལ་ཨེ་དེན་ཟེར། དཀོན་མཆོག་གིས་ག་རེ་བཟོས་གནང་ཡོད་པ་ཐམས་ཅད་མཐོང་གི་ཡོད་ལ། དེ་ནི་ཧ་ཅང་ཡག་པོ་ཞིག་རེད། འགྲོ་བ་མི་རྣམས་ནི་དཀོན་མཆོག་དང་ཞི་མཐུན་ཟབ་ལ། སྣོད་བཅུད་ཡོངས་ལའང་དེ་ག་ནང་བཞིན་རེད། དེ་ན་སྡུག་བསྔལ་མེད་ལ་འཆི་བའང་མེད། དེ་ནི་མི་ཡུལ་གྱི་ཞིང་ཁམས་ཤིག་དང་། དེ་ནི་དཀོན་མཆོག་གིས་སྣོད་བཅུད་ཀྱི་ཆེད་དུ་འཆར་སྒོའི་དངོས་དེའང་རེད། ཡིན་ནའི་ག་རེ་འགྱུར་སོང་བ་རེད། དེ་རིང་གི་འཇིག་རྟེན་ནི་ཨེ་དེན་གྱི་ཡིད་འོང་ལྡུམ་ར་དང་འདྲ་བོ་མི་འདུག་གཤམ་གྱི་འགྲེལ་བརྗོད་ནང་ནས་ང་ཚོས་ཅི་ཞིག་གི་རྐྱེན་བྱས་ནས་འཇིག་རྟེན་འདི་སྡིག་པ་དང་། མི་འདོད་སྡུག་བསྔལ་འཆི་བ་སོགས་ག་འདྲ་བྱས་ནས་ཡོང་པར་ལྟ་ཆོག